ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེན་པོ་ཁག་ནང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ཁ་དམག་ཤུགས་ཆེན་པོ་རྒྱག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ལྷག་པར་དུ་ཁ་སང་ཌོ་ནལ་ཊམ་གིས་ཡོངས་གྲགས་ཀྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་མི་བྱེད་རྒྱུ་དེ་རྒྱུ་མཚན་བཤད་པ་འདི་ལ་ཨི་རན་གྱིས་ཡ་ལན་སྤྲད་ནས་དེའི་མ་ཡིན་ཚུལ་དགག་སྒྲུབ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་ད་ཁོ་གཉིས་ཕན་ཚུན་ད་སྐད་ཆ་གི་ཐོག་ནས་རྩོད་གཞི་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། ཁ་དམག་བརྒྱབ་ནས་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་3ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་དང་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ད་ཁ་དམག་ཆེན་པོ་རྒྱག་རེས་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཆགས། དེ་འདྲ་ཡིན་ན་ད་གཙོ་བོ་དེ་ཁ་སང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཡོངས་གྲགས་ཐོག་ནས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་རང་གི་ཉི་མ་འགའ་གི་སྔོན་ལ་ཨ་ནི་ཨི་རན་གྱི་ཐོག་ལ་ད་དེ་སྔོན་བྱུང་མ་མྱོང་བ་གི་དྲག་རྒོལ་ཆེས་ཚབས་ཆེ་ཤོས་ཅིག་བྱེད་ཀྱི་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ད་དྲག་རྒོལ་དེ་འདྲ་ཡིན་ན་འཛམ་གླིང་གི་དམག་ཆེན་གཉིས་པ་ད་དེ་འདྲ་གི་དྲག་རྒོལ་ལས་ཀྱང་ཚབས་ཆེ་བའི་གི་ད་གང་ལྟར་དེ་འདྲ་བྱེད་ཀྱི་ཡིན་ཟེར་ནས་ཁོ་གི་ད་དྲག་རྒོལ་དེ་ཞིབ་བསྡུར་བྱས་ནས་ད་གང་ལྟར་དེ་འདྲ་གི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཁོ་ཁ་སང་གནས་ཚུལ་བཀོད་རྒྱུ་དེ་ཅི་རེད་ཟེར་ན། ད་དྲག་རྒོལ་བྱེད་རྒྱུ་དེ་ཕྱིར་འཐེན་བྱེད་རྒྱུ་ཡིན་ཟེར་ཏེ། དྲག་རྒོལ་དེ་འདྲ་ཡིན་ན་ཨི་ཟི་རལ་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་བྱེད་རྒྱུ་ཡིན་པའི་གི་འཆར་གཞི་ཡིན་པ་དེ་གསལ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དྲག་རྒོལ་དེ་ཕྱིར་འཐེན་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ག་རེ་བྱས་ནས་རེད་ཟེར་ཙང་པ། ད་ཌོ་ནལ་ཊམ་གྱིས་རྒྱུ་མཚན་བཤད་རྒྱུ་དེ། གཅིག་དེ་ཨི་རན་གྱིས་འཛམ་གླིང་གི་ཆུ་ལམ་ཁ་ཆེ་ཧོར་མུ་ཛི་གློད་ཡ་འདིའི་ཤར་དུ་སྒོ་ཕྱེ་ཡ་ལ་མོས་མཐུན་བྱས་པ་མ་ཟད་པའི་གི། དེ་ནས་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་ཨ་ནི་གྲོས་མོལ་དུ་མུ་མཐུད་ནས་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཁས་ལེན་ཟེར་ན་མི་འདུག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་གྲོས་མོལ་དེ་འདྲ་ཡིན་ན་དེ་རིང་ཕྱི་ཟླ་8པའི་གི་ཚེས་པ་3ནས་འགོ་བཙུགས་ཀྱི་ཡོད་ཚུལ་དེ་འདྲའི་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཌོ་ནལ་ཊམ་གྱིས་ཆི་ཟེར་གི་རེད་གོ་ཅིག་སྐད་ཆ་བཤད་ཡོང་དུས། དེ་ནས་ཁོ་གི་ད་གཙོ་བོ་དེ་འདྲ་ཡིན་ན། ད་ཆི་ཟེར་གི་རེད་གོ་ཅིག་ཨི་རན་གྱིས་ད་ཨ་མི་རི་ཀ་ལ་ཚུར་ཞུ་བ་བྱས་ནས་ད་དྲག་རྒོལ་མ་བྱེད་རོགས་བྱེད། དེ་ནས་མུ་མཐུད་ནས་གྲོས་མོལ་བྱེད་རོགས་བྱེད་ཟེར་རྒྱུ་གི་གང་ལྟར་དེ་འདྲའི་གི་གནས་སྟངས་འདྲ་ཅིག་བྱུང་ཚུལ་གི་འོག་ནས་དེ་ནས་དྲག་རྒོལ་མ་བྱེད་ཚུལ། དེ་ནས་ཁོ་རང་ཡིན་ན་ད་དྲག་རྒོལ་བྱེད་དགོས་ཡ་འུ་ཐུག་ན་རེད་མ་གཏོགས་དྲག་རྒོལ་མི་བྱེད་ཡ། ད་ཕན་ཚུན་གྲོས་མོལ་གྱི་ཐོག་ནས་དཀའ་ངལ་སེལ་ཐབས་ལ་གདམ་ཁ་བྱེད་ཀྱི་ཡོད། ཨ་ནི་དམག་འཁྲུག་དེ་གདམ་ཁ་བྱེད་ཀྱི་མེད། ག་རེ་རེད་ཟེར་ན་དམག་འཁྲུག་ཁྲོད་ནས་མི་མང་པོ་ཚེ་སྲོག་ཤོར་འགྲོ་འདི་ཚོ་ལ་རང་བཞིན་གྱི་ལྟ་རྒྱུ་དང་འབྲེལ་བའི་ཐོག་ནས་ཡིན་ཚུལ་བཤད་ཡོད་པའི་གི་དེ་གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དེ་ནི་ཨི་རན་གྱིས་ཡོངས་གྲགས་ཐོག་ནས་ཌོ་ནལ་ཊམ་གྱིས་བཤད་རྒྱུ་འདི་ལ་དགག་སྒྲུབ་ཚ་ནན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་ཨི་རན་གྱིས་ག་རེ་བཤད་ཀྱི་འདུག་ཟེར་ཙམ་པ། དེ་ནི་ཌོ་ནལ་ཊམ་གྱིས་བཤད་རྒྱུ་ཨི་རན་དང་ཁོ་གཉིས་གྲོས་མོལ་ད་ཆི་ཟེར་དགོས་རེད། བསྐྱར་དུ་འགོ་བཙུགས་རྒྱུ་ཟེར་རྒྱུ་དེ་འདྲ་དེ་གྲོས་མོལ་རྩ་བ་ཉིད་ནས་འགྲོ་གི་མེད་པ། མེད་པ་མ་ཟད་པའི་གི་གྲོས་མོལ་བྱེད་རྒྱུ་ཟེར་ཡ། འགོ་ནས་བྱེད་རྒྱུ་ཟེར་ཡ། མུ་མཐུད་ནས་བྱེད་རྒྱུ་ཟེར་ཡ་དེ་འདྲ་ཨི་རན་གྱིས་ཁས་ལེན་མེད་པ། འདི་ཡིན་དུས་ཙམ་པ་ཌོ་ནལ་ཊམ་གྱིས་བཤད་རྒྱུ་དེ་སྐྱག་རྫུན་ཡིན་ཚུལ། དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་ཙམ་མ་ཟད་པའི་གི་ནི་ཨི་རན་གྱིས་ཌོ་ནལ་ཊམ་ལ་དམིགས་བསལ་གྱི་མཐོང་ཆུང་ཁྱད་བསད་ཀྱི་སྐད་ཆ་ཚིག་བེད་སྤྱོད་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ག་རེ་རེད་ཟེར་དུས་ཙམ་པ་ཁོ་སྔོན་མ་ཨི་རན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་ཡིན། དེ་ཁོ་རང་ཚོ་གི་ད་སྒྱོགས་མདེལ་དང་དེ་ཚོ་ཡིན་ན་ད་རྦད་དེ་རྒྱག་ཆོག་ཆོག་བྱས་ནས་གྲ་སྒྲིག་བྱས་བསྡད་ཡོད་ཟེར་ནས་དེ་འདྲ་གི་བཤད་ཡོད་རེད་བ། དེ་ཡིན་ཙམ་པ་ད་ཨི་རན་གྱིས་ག་རེ་བེད་སྤྱོད་གཏོང་གི་འདུག་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་འབར་མདེལ་དང་དེ་འདྲ་དྲག་རྒོལ་བྱེད་ཆོག་ཆོག་ཡིན་ཟེར་རྒྱུ་དེ་ད་རྦད་དེ་གྲ་སྒྲིག་ཨང་སང་ཡོད་པ་དེ་ནི་ཁྱེད་རང་གིས་འུར་སྒྲ་རྒྱག་བསྡད་འཇོག་དེ་རེད། འུར་སྒྲ་ཟེར་ཡོང་དུས་ཙམ་པ་ད་དོན་དངོས་ཀྱི་ཐོག་ལ་ཡོང་ཡ་མེད་འཇོག་ཅེས། དེ་ནི་སྐད་ཆ་ཨ་འདྲ་འུར་སྒྲ་མང་པོ་བརྒྱབ་སྟེ་གཅིག་བཤད་གི་གཉིས་བཤད་གི་ཟེར་སྡིགས་ར་གཏོང་བསྡད་ཀྱི་ཡོད་རེད་བ། ཡོང་རྒྱུ་ཅི་ཡང་མེད། འོ་དེ་ད་ཁྱེད་རང་གིས་དེ་གྲ་སྒྲིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་མ་གཏོགས་པའི་གི་ཨ་ནི་དངོས་སུ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་གནས་སྟངས་ཅིག་མ་རེད། དེ་ཡིན་དུས་ཙམ་པ་ཁྱོད་རང་གིས་གྲ་སྒྲིག་དང་ཨ་ནི་ཅིག་ཡོད་ཚུལ་བཤད་བསྡད་རྒྱུ་དེ་ཨ་ནི་ཁྱོད་རང་གིས་འུར་སྒྲོག་རྒྱག་རྒྱུ་དེ་གཅིག་པོ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ཨི་རན་གྱིས་བཤད་རྒྱུ་དེ་ཨ་ནི་ཁྱོད་རང་གི་གནད་དོན་དེ་དང་འབྲེལ་ད་ཕ་ནི་གི་གཙོ་བོ་དམག་འགན་འཁུར་མཁན་གྱི་ཨ་མི་རི་ཀ་གི་དམག་སྤྱི་ཁང་ཟེར་ན་མི་འགྲིག་གི་མེད་དེ་བའི་སེན་ཊི་ཀོམ་ལབ་ཡ་འདི་ལ་ཨ་ནི་གནད་དོན་དེ་དང་འབྲེལ་བའི་གི་ཨ་ནི་སྐད་ཆ་དྲིས་དང་ཟེར། ཨ་ནི་དེ་སྐད་ཆ་གསལ་པོ་མ་ཆགས་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་བྱུང་བ་ཡིན་ན། ཨ་ནི་ཅིག་ཐ་ན་ཨི་རན་ཁོ་རང་ཚོ་ལ་ཚུར་ཆི་ཟེར་གི་རེད་གོ་ཅིག་ཁ་ཐུག་འབྲེལ་བ་བྱས་ན་ཟེར་ནས་ཁོ་རང་ཚོ་གི་ཨང་གྲངས་རྒྱལ་ཁབ་ཀྱི་ཨང་གྲངས་དེ་འདྲ་ཅིག་དེ་ལ་བྲིས་ནས། ད་གང་ལྟར་དེ་འདྲའི་གི་ཕར་ལ་སྐད་ཆ་བཤད་ཡོད་པའི་གི་ཡི་གེ་བྲིས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ལོ་དུས་ཙམ་པ་ད་ཨི་རན་གྱིས་ག་རེ་བཤད་ཡོང་དུས་ཟེར་ཙམ་པ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་མི་རི་ཀ་མཉམ་དུ་ལས་ཨ་ནི་གྲོས་མོལ་འགྲོ་གི་ཡོད་པ་དེ་འདྲ་རྩ་བ་ཉིད་ནས་མེད། དེ་ནས་ཌོ་ནལ་ཊམ་གྱིས་བཤད་རྒྱུ་དེ་ཚོ་དངོས་ཡོད་གནས་སྟངས་མ་རེད་ཟེར་ནས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་དང་། མཉམ་དུ་ཨི་རན་གྱིས་ཡིན་ན་ཨ་མི་རི་ཀ་ལ་ཉེན་བརྡ་གཏོང་རྒྱུ་དེ། ད་ཌོ་ནལ་ཊམ་གི་ཆེས་ཆེ་ཤོས་ཀྱི་དྲག་རྒོལ་ཚབས་ཆེན་དེ་འདྲ་ཅིག་ཁོ་རང་ཚོ་གི་ཐོག་ལ་བྱེད་རྒྱུ་ཡིན་ཟེར་དེ་འདྲ་ཅིག་ཡིན་དུས། ད་དྲག་རྒོལ་འདི་བྱས་པ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་དེ་རྒྱ་ཆེ་ཇེ་ཆེར་འགྲོ་རྒྱུ་གི་གནས་ཚུལ་ཡིན་དུས། དེ་ལ་དཔག་པའི་གི་ཡ་ལན་སྤྲད་རྒྱུ་ལ་ཨ་ནི་ཨི་རན་གྱི་དམག་དཔུང་དེ་ཨ་ནི་གྲ་སྒྲིག་ཨང་སང་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་པ་ད་དེ་ཨ་ནི་ཨི་རན་གྱི་ངོས་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་བཤད་རྒྱུ་གི་སྐད་ཆ་འདི་ལ་ཕར་ལན་དགག་སྒྲུབ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ནས་ད་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་སུ་བདེན་དང་སུ་རྫུན་ཡིན་མིན་མི་ཤེས་པའི་གི་ཁ་དམག་ཤུགས་ཆེན་པོ་ཅིག་རྒྱག་རེས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་གནས་ཚུལ་འདི་དང་འབྲེལ་བའི་གི་བཤད་རྒྱུ་ཤེས་མཁན་འགའ་གི་སྐད་ཆ་བཤད་སོང་ཞེས་པ་ཡིན་ན། ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་མི་བྱེད་ཡ་གི་རྒྱུ་མཚན་འདྲ་མ་སོང་ན་ད་གཙོ་བོ་ག་རེ་ལབ་དགོས་རེད་ཅེས་བཤད་བསྡད་རྒྱུ་དེ། ད་སྔོན་མ་ནས་གནས་ཚུལ་མང་པོ་འགྲོ་བསྡད་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གི་མཚོན་ཆ་ལ་ད་དཀའ་ངལ་ཆེན་པོ་ཡོད་ཚུལ་འདང་མི་འདང་ཟེར་རྒྱུ་རེད་བ། དེ་གི་ཡིན་ཚུལ་བཤད་བསྡད་པའི་གི་གནས་ཚུལ་ཅིག་འདུག་དེ་གཉིས་པ་དེ་ཅི་རེད་ཟེར་ན་ད་ཨི་རན་གྱི་ཐོག་ལ་མུ་མཐུད་ནས་དྲག་རྒོལ་བྱས་པ་ཡིན་ན་དེའི་ཨ་ནི་ཅིག་དགེ་མཚན་ཆེ་ཆུང་གི་ཐོག་ནས་བཤད་ཡོང་དུས། ད་ཨ་མི་རི་ཀ་གི་དམག་དཔོན་དེ་འདྲ་མང་པོ་ནང་ཁུལ་ལ་ཡིན་ན་ཨ་ནི་ཅིག་མཐུན་མི་མཐུན་གྱི་འགལ་ཟླ་ཆེན་པོ་ཅིག་ཡོང་གི་ཡོད་པ་དེ་འདྲ་གི་རྩོད་གླེང་མང་པོ་ཅིག་ཆགས་ཡོང་དུས་དེའི་གི་རང་བཞིན་གྱི་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ཚོ་ཨ་ནི་ཅིག་ངམ་འཐེན་བྱེད་དགོས་རྒྱུ་གི་གནས་ཚུལ་དེ་འདྲ་ཡིན་སྲིད་པ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་རྒྱུ་མཚན་དེ་གཉིས་ཨ་ནི་ཅི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་དྲག་རྒོལ་མི་བྱེད་པ་དེ་ཡིན་སྲིད་ཀྱི་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཡིན་པ་ཡིན་ནའི་ད་དེའི་ཚོད་དཔག་ཙམ་རེད་མ་གཏོགས་པའི་གི་100%ནས་ཡ་ཡིན་པའི་གི་གནས་ཚུལ་བཤད་ལེ་མ་རེད། དེ་ཡིན་དུས་ཙང་པ་ད་ཁོ་གཉིས་བར་ལ་ད་ལྟ་སུ་བདེན་དང་སུ་རྫུན་ཡིན་ཟེར་རྒྱུ་དེ་གནས་ཚུལ་གསལ་ཁ་གང་ཡང་མེད་པའི་གི་དེ་འདྲ་གི་ཐོག་ནས་ཉེན་ཁ་ཧ་ཅང་ཆེན་པོ་འདྲ་ཅིག་གི་ཐོག་ལ་བསྡད་དེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།